བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་རྒྱ་ཆེའི་གཟིགས་མོ་བ་ཡོངས་ལ་སྐུ་ཁམས་བཟང་། དེ་རིང་ནི་བོད་ཟླ་དང་པོ་མཆུ་ཟླ་བའི་ཚེས་པ་20་དང་། སྤྱི་ཟླ་3་པའི་ཚེས་25་རེས་གཟའ་ཟླ་བའི་གསར་འགྱུར་ལས་རིམ་སྙན་སྒྲོན་ཞུ་མཁན་དོན་གྲུབ་རྣམ་རྒྱལ་ཡིན། དེ་རིང་གི་ལས་རིམ་དེའི་ནང་དཔལ་ལྡན་སྲིད་སྐྱོང་མཆོག་གིས་ཊི་བི་ནད་གཞི་སྔོན་འགོག་དང་འབྲེལ་བའི་འགུལ་བརྙན་ཞིག་དབུ་འབྱེད་གནང་བའི་སྐོར་དང་། སུད་སི་དང་ལེག་ཏེན་སི་ཏན་བོད་རིགས་ཚོས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་དུ་ཞི་བའི་སྐད་འབོད་གནང་བའི་སྐོར། གཉེན་ཕྱོགས་ལ་དཀའ་ངལ་ཡོད་པའི་བོད་མི་རྣམས་ལ་རིན་མེད་གཉེན་ཕྱོགས་བརྟག་དཔྱད་དང་མཁོ་ཆས་སོགས་ཕུལ་གནང་བའི་སྐོར། ཧྥ་རན་སིའི་པི་ཀ་ཏི་གྲོང་ཁྱེར་ཚོགས་ཁང་ལ་བོད་ཀྱི་རྒྱལ་དར་སྒྲེང་འཛུགས་གནང་བའི་སྐོར། རྒྱལ་ཡོངས་ཊི་བི་བཀག་འགོག་བསྐྱར་ཞིབ་ཚོགས་འདུ་ཐེངས་གསུམ་པ་ཚོགས་གནང་བའི་སྐོར་བཅས་སྙན་སྒྲོན་ཞུ་རྒྱུ་ཡོད། གསར་འགྱུར་ཞིབ་ཕྲ་མུ་མཐུད་གཟིགས་རོགས་གནང་། ཁ་ཉིན་རེས་གཟའ་སྤེན་པའི་ཉིན་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་འཕྲོད་བསྟེན་ལས་ཁུངས་ནས་འདོན་སྤེལ་གནང་བའི་ཊི་བི་ནད་གཞི་སྔོན་འགོག་དང་འབྲེལ་བའི་འགུལ་བརྙན་ཞིག་དབུ་འབྱེད་གནང་ཡོད་པ་རེད། དེ་ཡང་ཐོག་མར་འཕྲོད་བསྟེན་དྲུང་ཆེ་ཆུ་སྐྱ་སྒྲ་སྙན་ཚེ་རྒྱལ་ལགས་ཀྱིས་ངོ་སྤྲོད་གསུང་བཤད་གནང་སྐབས། ལོ་ལྟར་ཕྱི་ཟླ་3་པའི་ཚེས་24་ཉིན་མོ་དེ་བཞིན་རྒྱལ་སྤྱིའི་གློ་ནད་ཊི་བི་ཉིན་མོ་ཞེས་སྲུང་བརྩི་ཞུ་བཞིན་ཡོད་པ་དང་། འདི་ལོ་ནས་བཟུང་ཕྲན་བུ་མི་འདྲ་བ་བྱས་ནས་ཊི་བི་ནད་གཞིའི་སྐོར་གོ་རྟོགས་སྤེལ་ཆེད་སྐར་མ་5འི་འགུལ་བརྙན་ལྔ་ཙམ་བཟོ་རྒྱུ་མཇུག་སྒྲིལ་གྱི་ཡོད་པ་དང་། འགུལ་བརྙན་བཟོ་རྒྱུ་དེ་ས་ཕོ་ཞེས་པའི་ལས་འཆར་ཞིག་ཡིན་སྐོར་གསུངས་གནང་བ་མ་ཟད། ཐེངས་འདིའི་འགུལ་བརྙན་དེ་བཞིན་ཊི་བི་དང་གཉན་ནད་རེག་དུག་ཐོག་ཡིན་སྐོར་གསུངས་གནང་འདུག་སྐུ་མགྲོན་གཙོ་བོ་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་གསུང་བཤད་གནང་སྐབས། འཕྲོད་བསྟེན་ལས་ཁུངས་ནས་ཊི་བི་ནད་གཞི་སྔོན་འགོག་དང་འབྲེལ་བའི་འགུལ་བརྙན་ཞིག་བཟོས་གནང་ཡོད་པ་དང་། འགུལ་བརྙན་དེ་ཡང་བོད་སྐད་ཐོག་བཟོས་པ་དེ་ཧ་ཅང་གི་གལ་ཆེན་པོ་རེད་ཅེས་དང་། ཕྱི་ལོ་1959་ལོར་བོད་མི་མང་དག་ཅིག་བཙན་བྱོལ་དུ་འབྱོར་བའི་རྗེས་སུ། གློ་ནད་ཊི་བི་ནད་གཞིས་རྐྱེན་པས་བོད་མི་མང་དག་ཞིག་འདས་གྲོངས་སུ་གྱུར་ཡོད་པ་དང་། ད་ཆ་བཙན་བྱོལ་དུ་འབྱོར་ནས་ལོ་ངོ་60་འཁོར་བཞིན་ཡོད་ནའང་། ཊི་བི་ནད་གཞི་རྩ་མེད་དུ་ཕྱིན་མེད་པར་བརྟེན། རྡ་ས་བདེ་ལེགས་སྨན་ཁང་དང་ལྷན་དུ་འཕྲོད་བསྟེན་ལས་ཁུངས་ནས་བཙན་བྱོལ་བོད་མིའི་སློབ་གྲྭ་ཁག་གི་ནང་གློ་ནད་ཊི་བི་ནད་གཞི་རྩ་གཏོར་གཏོང་རྒྱུའི་ལས་འགུལ་ཞིག་འགོ་འཛུགས་གནང་ཡོད་པ་དང་། སློབ་གྲྭ་ཁག་གི་ནང་གློ་ནད་ཊི་བི་རྩ་མེད་བཟོ་ཐུབ་པ་ཡིན་ན། རང་བཞིན་གྱིས་གློ་ནད་ཊི་བི་ནད་གཞི་དེ་མེད་པ་ཆགས་ཐུབ་ངེས་རེད་བསམ་པའི་དམིགས་ཡུལ་བཅངས་བཞིན་ཡོད་པ་དང་། ཐེངས་འདིའི་འགུལ་བརྙན་དེ་བཞིན་བོད་སྐད་ཐོག་ཡིན་སྟབས། མང་ཚོགས་ལ་གོ་རྟོགས་ཡོང་རྒྱུར་ཕན་ཐོགས་ཤུགས་ཆེ་ཡོང་ངེས་རེད་ཅེས་གསུངས་གནང་སོང་། ཉེ་ལམ་ཕྱི་ཟླ་3་པའི་ཚེས་22་ཉིན་སུད་སི་དང་ལེག་ཏེན་སི་ཏན་བོད་རིགས་ཚོས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་དུ། རྒྱ་ནག་གཞུང་གིས་འདས་པའི་ལོ་ངོ་60་རིང་བོད་ནང་གི་འགྲོ་བ་མིའི་ཐོབ་ཐང་ལ་རྩིས་མེད་རྡོག་རོལ་བཏང་དང་གཏོང་བཞིན་པར་མཚམས་འཇོག་བྱེད་དགོས་པའི་ཞི་བའི་སྐད་འབོད་གནང་ཡོད་པ་རེད། ཞི་བའི་སྐད་འབོད་སྐབས་སུ་སུད་སི་སྐུ་ཚབ་དོན་གཅོད་དཔལ་གོས་དགེ་གླིང་འཆི་མེད་རིག་འཛིན་ལགས་ཀྱིས། རྒྱལ་ཚོགས་ཀྱི་ཚོགས་མི་རྒྱལ་ཁབ་རྣམས་ལ་བོད་ནང་གི་གནས་སྟངས་ཇེ་ཞན་ཇེ་སྡུག་ཏུ་འགྲོ་བཞིན་པའི་ཐོག་བརྡ་ལན་དང་། དེ་བཞིན་བོད་མི་མི་རེ་ངོ་རེ་ནས་བོད་ཀྱི་འཐབ་རྩོད་གསོན་པོར་གནས་དགོས་པའི་འགན་ཡོད་པ་དང་། འདས་པའི་ལོ་ངོ་60་རིང་རྒྱ་ནག་གཞུང་གིས་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་སོགས་འཆར་གཞི་ལྡན་པའི་སྒོ་ནས་རྩ་གཏོར་གཏོང་རྒྱུའི་འབད་བརྩོན་བྱས་དང་བྱེད་བཞིན་ཡོད་སྐོར་གསུངས་གནང་འདུག་ཤོག་གྲངས་གཉིས་ཡོད་པའི་ཞུ་ཡིག་ཅིག་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་འགན་འཛིན་མའི་ཀལ་བེ་ཆ་ལེད་ལགས་ཀྱི་ལས་ཁུངས་སུ་ཕུལ་གནང་ཡོད་པ་དང་། ཞུ་ཡིག་དེའི་ནང་བོད་ཀྱི་གནད་དོན་སེལ་བར་རྒྱ་ནག་གཞུང་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་དང་ལྷན་དུ་གྲོས་མོལ་བསྐྱར་གསོ་གནང་དགོས་པ་དང་། ཉེ་ཆར་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱིས་རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཐོག་དུས་བཀག་བསྐྱར་ཞིབ་སྐབས་བསམ་འཆར་བཏོན་པ་ཁག་ལ་རྒྱ་ནག་གཞུང་གིས་དམའ་འབེབས་བྱས་ཏེ། ཆོས་དད་རང་དབང་དང་འགྲོ་འདུག་གི་རང་དབང་། འདུ་འཛོམས་ཀྱི་ཐོབ་ཐང་། འགྲོ་བ་མིའི་ཐོབ་ཐང་འཐབ་རྩོད་པ་སྲུང་སྐྱོབ་ཀྱི་ཐོབ་ཐང་སོགས་ཀྱི་བསམ་འཆར་ཁག་ལག་བསྟར་བྱས་ཟིན་ལུགས་བརྗོད་པ་མ་ཟད། ཁྲིམས་ཀྱི་མདུན་སར་མི་སེར་ཚང་མ་གཅིག་པ་ཡིན་ལུགས་འཁྱོག་བཤད་བྱས་པར་སེམས་འཚབ་ཡོད་ཅེས་འཁོད་ཡོད་པ་རེད། སུད་སི་དང་ལེག་ཏེན་སི་ཏན་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་ནོར་བུ་ལགས་ཀྱིས། འདས་པའི་ལོ་ངོ་60་རིང་རྒྱ་ནག་གི་དབང་སྒྱུར་འོག་བོད་མི་ཚོར་གཞི་རྩའི་འགྲོ་བ་མིའི་ཐོབ་ཐང་མེད་པར་བརྟེན། བོད་མིའི་ཐོབ་ཐང་གི་རྒྱབ་ཏུ་ལངས་པ་ནི་ཡོངས་ཁྱབ་འགྲོ་བ་མིའི་ཐོབ་ཐང་གི་རྩ་འཛིན་གྱི་རྒྱབ་ཏུ་ལངས་པ་མཚོན་གྱི་ཡོད་ཅེས་གསུངས་གནང་འདུག་ཉེ་ལམ་ཕྱི་ཟླ་3་པའི་ཚེས་18་ནས་20་བར་ཉིན་གྲངས་གསུམ་རིང་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་དང་སྤེན་བོད་ཁང་གཉིས་ཟུང་འབྲེལ་ཐོག་གེ་ཊི་སི་ཞེས་པའི་ཐེབས་རྩ་ཁང་ནས་བཞུགས་སྒར་རྡ་རམ་ས་ལར་ཡོད་པའི་བོད་མི་རྣམས་ལ་གཉན་ཕྱོགས་བརྟག་དཔྱད་དང་གཉན་ཕྱོགས་གསལ་པོ་མ་གོ་མཁན་རྣམས་ལ་མཁོ་ཆས་ཕུལ་གནང་ཡོད་པ་རེད། གཞི་རྩའི་གེ་ཊི་སི་ཞེས་པའི་ཐེབས་རྩ་ཁང་དེ་བཞིན་སྤྱི་ལོ་1949་ལོར་གསར་འཛུགས་གནང་བ་ཞིག་ཡིན་པ་དང་། འཛམ་གླིང་ཡུལ་གྲུ་གང་སར་ཡན་ལག་ཁག་500་ཡོད་པའི་ཐེབས་རྩ་ཁང་ཆེ་ཤོས་ཤིག་ཡིན་པ་རེད། ཉིན་གྲངས་གསུམ་རིང་ཐེབས་རྩ་ཁང་དེའི་ཁྱད་ལས་པ་རྣམས་ནས་བོད་ཕྲུག་ཁྱིམ་སྡེ་དང་རྣམ་རྒྱལ་གྲྭ་ཚང་། དགེ་ལྡན་ཆོས་གླིང་རྒན་གསོ་ཁང་དེ་བཞིན་རྡ་སར་གནས་སྡོད་བོད་མི་གཉན་ཕྱོགས་མ་གོ་མཁན་རྣམས་ལ་རིན་མེད་བརྟག་དཔྱད་དང་གཉན་ཕྱོགས་གསལ་པོར་མ་གསན་མཁན་རྣམས་ལ་མཁོ་ཆས་སོགས་ཕུལ་གནང་འདུག་བོད་དོན་ཐོག་ཡུན་རིང་ནས་རྒྱབ་སྐྱོར་གནང་མཁན་ལྕམ་སྐུ་ཡོ་ལན་ཌ་ཀ་མན་ལགས་ཀྱི་གོ་སྒྲིག་འོག་ཉེ་དུས་ཕྱི་ཚེས་22་དང་23་བཅས་ཉིན་གྲངས་གཉིས་རིང་སྦར་སེལ་སྐུ་ཚབ་དོན་གཅོད་བཀྲ་ཤིས་ཕུན་ཚོགས་ལགས་དང་། སྦར་སེལ་དོན་ཁང་ཁྱབ་ཁོངས་པེ་རི་སིའི་འབྲེལ་མཐུད་པ་རྣམ་རྒྱལ་བསམ་གྲུབ་ལགས་རྣམ་གཉིས་ཧྥ་རན་སིའི་གྲོང་ཁྱེར་ཨེ་མེན་སི་ནང་ཕེབས་གནང་བ་དང་སྦྲགས། སོག་མིའི་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་ཁྲི་སི་ཊན་མེན་ཨེ་པལ་མཆོག་དང་། ཝར་སི་སོ་ལི་གྲོང་སྡེའི་སྤྱི་ཁྱབ་སྐུ་ཞབས་ Edward Dezert དང་ཕྱག་རོགས་ཁག་ཅིག་དེ་བཞིན་ཨེ་མེན་སི་གྲོང་ཁྱེར་སྤྱི་ཁྱབ་ལྕམ་སྐུ་Bridget Ford བཅས་མཇལ་འཕྲད་གནང་ཡོད་པ་རེད། གོང་ཞུས་ཝར་ས་སོ་ལི་གྲོང་སྡེ་ཡིས་འདས་པའི་ལོ་མང་པོ་ནས་བོད་ཀྱི་རྒྱལ་ས་ལྷ་སའི་ཉེ་འཁྲིས་སུ་ཡོད་པའི་བདེ་ཆེན་རྫོང་བདག་སྐྱོང་གནང་བཞིན་པ་དང་སྦྲགས། གྲོང་ཁྱེར་ཚོགས་ཁང་ལ་བོད་ཀྱི་རྒྱལ་དར་སྒྲེང་འཛུགས་གནང་བཞིན་ཡོད་པ་རེད། མཇལ་འཕྲད་སྐབས་སྐུ་ཚབ་དོན་གཅོད་བཀྲ་ཤིས་ཕུན་ཚོགས་ལགས་ཀྱིས་བོད་ནི་དཀྱིལ་ཤར་ཡུལ་གྲུ་སི་རི་ཡ་རྗེས་སུ་རང་དབང་མེད་པའི་དམ་དྲག་ཆེ་ཤོས་དེ་ཡིན་པ་མ་ཟད། བྱང་ཀོ་རི་ཡ་ལས་ལྷག་ག་གསར་འགོད་པ་སོགས་འགྲུལ་སྐྱོད་ཐོག་དམ་དྲག་ཡོད་པ་གསུངས་ཤིང་། སྤྱིར་ཕྱི་ལོ་2018ལོ་དེ་བཞིན་ཡུ་རོབ་མཐུན་ཚོགས་དང་རྒྱ་ནག་དབར་ཡུལ་སྐོར་སྤྲོ་འཆམ་གྱི་ལོར་སྲུང་བརྩི་བྱས་ཡོད་ཀྱང་། རྒྱ་ནག་གི་ཐོབ་ཐང་ཆ་ཚང་བླངས་ནས་ཡུ་རོབ་ལ་བོད་དང་ཤར་ཏུར་ཀི་སི་ཐན་བཅས་སུ་འགྲོ་སྐྱོད་ཐོག་ཐོབ་ཐང་རག་མེད་སྐོར་གསུངས་གནང་འདུག་ཕྱོགས་མཚུངས་དོན་གཅོད་བཀྲ་ཤིས་ཕུན་ཚོགས་ལགས་ཀྱིས་ཧྥ་རན་སི་དང་བོད་མིའི་བཟང་ཕྱོགས་ཀྱི་འབྲེལ་ལམ་སྐོར་དང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་ཡུ་རོབ་མཐུན་ཚོགས་ཀྱི་གྲུབ་ཆ་དང་ལས་དོན་གནང་ཕྱོགས་ལ་བསྔགས་བརྗོད་མཛད་བཞིན་ཡོད་སྐོར། དེ་བཞིན་བོད་མིའི་སྒྲིག་འཛུགས་ནས་རྒྱ་ནག་དང་ཁ་བྲལ་རྩོད་ཀྱི་མེད་སྐོར་སོགས་ངོ་སྤྲོད་གནང་བ་དང་སྦྲགས། གྲོས་ཚོགས་འཐུས་མི་ནས་གྲོས་ཚོགས་སུ་བོད་ཀྱི་གནད་དོན་གླེང་སློང་གནང་སྐྱོང་ཡོང་བ་དང་། བོད་དོན་རྒྱབ་སྐྱོར་ཚོགས་པའི་ནང་འཛུལ་ཞུགས་ཡོང་བ་སོགས་ཀྱི་རེ་སྐུལ་ཞུས་གནང་འདུག་དེ་བཞིན་ཨེ་མེན་སི་གྲོང་ཁྱེར་ཚོགས་ཁང་དུ་བོད་མིའི་རང་དབང་སྒེར་ལངས་བྱས་ནས་མི་ལོ་60འཁོར་བའི་དུས་དྲན་སྲུང་བརྩི་ཞུ་བའི་ཆེད་དུ་བོད་ཀྱི་རྒྱལ་དར་སྒྲེང་འཛུགས་གནང་འདུག་ལ། སྐབས་དེར་ཨེ་མེན་སི་དང་ཝར་ས་སོ་ལི་གྲོང་ཁྱེར་སོ་སོའི་སྤྱི་ཁྱབ་པ་རྣམ་གཉིས་ཀྱིས་བོད་ཀྱི་གནད་དོན་ཐོག་ལ་རྒྱབ་སྐྱོར་མཚོན་ཆེད་དུ་མཉམ་ཞུགས་གནང་ཡོད་པ་རེད། ཉེ་ལམ་ཕྱི་ཟླ་3པའི་ཚེས་14ནས་16བར་ཉིན་གྲངས་གསུམ་རིང་ཆ་ཏིས་གྷར་མངའ་སྡེའི་རྒྱལ་ས་རའི་པུར་ནང་རྒྱལ་ཡོངས་ཀྲི་བི་བཀག་འགོག་བསྐྱར་ཞིབ་ཚོགས་འདུ་ཐེངས་གསུམ་པ་དེ་ཚོགས་གནང་ཡོད་པ་དང་། ལྷན་ཚོགས་དེའི་ཐོག་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་ལས་ཁུངས་ཀྱི་སྐུ་ཚབ་མིག་དམར་བཀྲ་ཤིས་ལགས་དང་། མན་སྤར་འཕྲོད་བསྟེན་སྨན་ཁང་གི་སྨན་པ་བློ་གྲོས་ཕུན་ཚོགས་ལགས་རྣམ་གཉིས་མཉམ་ཞུགས་གནང་ཡོད་པ་རེད། ལྷན་ཚོགས་ཐོག་མིག་དམར་བཀྲ་ཤིས་ལགས་ཀྱིས་མངའ་སྡེ་འདྲ་མིན་གྱི་ཀྲི་བི་ལས་གཞི་ཚན་པའི་འགན་འཛིན་དང་ཐུག་འཕྲད་གནང་སྟེ། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ནས་ཀྲི་བི་ནད་གཞི་སྔོན་འགོག་ཆེད་ལས་གཞི་འདྲ་མིན་སྤེལ་བཞིན་ཡོད་པ་སྙན་སེང་ཞུས་གནང་འདུག་ལྷན་ཚོགས་དེའི་དམིགས་ཡུལ་ནི་མངའ་སྡེ་དེ་ཚོའི་ནང་ཀྲི་བི་སྔོན་འགོག་ལས་གཞི་གང་དང་གང་སྤེལ་བཞིན་ཡོད་སྐོར་ཉམས་ཞིབ་དང་། ཀྲི་བི་ནད་གཞི་ཉུང་དུ་གཏོང་ནས་འབྱུང་འགྱུར་ཕྱི་ལོ་2025ནང་ཚུད་ཀྲི་བི་ནད་གཞི་རྩ་མེད་གཏོང་རྒྱུའི་ཆེད་དུ་ཡིན་པ་རེད། ཐེངས་འདིའི་ལྷན་ཚོགས་ཐོག་བི་ཧར་དང་ཇར་ཁན། ཆ་ཏིས་གྷར། ཨོ་ཌི་ཤ། དེ་བཞིན་ཝེསྟ་བེང་གལ་བཅས་མངའ་སྡེ་ཁག་ལྔ་ཡི་སྐུ་ཚབ་ཕེབས་གནང་ཡོད་པ་རེད། དེ་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུས་པའི་ཉིན་རེའི་གནས་ཚུལ་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པས་དེ་དོན་དགོངས་འཇགས་གནང་རོགས་གནང་།